རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ངེད་ཀྱི་བརྙན་ཐུང་ལ་སླར་ཡང་གཟིགས་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡི་ར། ཨ་ནི་ད་ངེད་ཀྱི་བརྙན་ཐུང་དེ་ལ་ད་བརྙན་ཐུང་གསར་པ་རེ་རེ་ད་ལྟའི་ལ་ཨ་ནི་ག་ལབ་གཟིགས་མོ་གཟིགས་མཁན་ཨ་ནི་མང་རུ་མང་རུ་འགྲོ་འདུག་ར། སྔོན་མ་རྩིས་བྱས་ན་འོ་དེ་ཡིན་དུས་ད་གཟིགས་མོ་གཟིགས་མཁན་མང་པོ་ཆགས་ཡོད་དུས་ཨ་ནི་ང་རང་གིས་ཡང་ག་ལབ་རེད། ངོ་སྤྲོད་ཐུང་ཐུང་རུ་ཅིག་བྱེད་ན་བསམ་སོང་བ། ད་ག་ལབ་ན་ངེད་ཀྱིས་བྱས་ད་བྱས་ཡོད་རེད། བརྙན་ཐུང་ཟུར་དུ་ཁ་ཁ་ཅིག་བཏང་ཡོད་རེད། དེ་ཡང་ཁ་ཤས་ཀྱིས་གཟིགས་མེད་པ་རེད་བྱས་ན་འོང་བྱས་ན་ད་བརྙན་ཐུང་ག་ལབ་རེད། ང་རང་ངོས་ནས་མདོར་བསྡུས་རུ་ཅིག་ཞུས་ན་བསམ་ས། ཨ་ནི་ང་རང་མིང་ལ་ཚེ་རིང་མཚམས་གཅོད་རེད། ཨ་ནི་འདི་ངའི་ཨ་ཁུ་རེད། ཨ་ཁུ་ཚེ་རིང་ཆོས་འཕེལ་ལགས་རེད། ཨ་ནི་ངེད་ཀྱི་ཅོ་ཅོ་གི་བུ་རེད། བསྟན་འཛིན་དགའ་བ་རེད། ཨ་ནི་ང་རང་བསྡད་ས་ག་བ་ལབ་ན་སྤོན་ཊ་ཆོལ་གསུམ་གཞིས་ཆགས་ལ་རེད་ར། ཨ་ནི་ཁ་ཤས་ཅིག་གིས་ངེད་ཀྱི་ག་ལབ་རེད། ད་བརྙན་ཐུང་ག་ལབ་རེད། ངེད་ཀྱི་ཅེ་ནལ་གྱི་མིང་དེ་ལ་ཁ་ཤས་ཀྱིས་སྒྲ་གདངས་ཁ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 ་ཐོན་ནས་མང་པོ་ཐོན་གྱི་འབོད་ཀྱི་ཡོད་ས་ར། ངེད་ཀྱི་ཅེ་ནལ་གྱི་མིང་ལ་ག་ལབ་ན་མཚམས་གཅོད་ཡང་མེད་རེད། མཚམས་གཅོད་ཡང་མེད། ཁ་ཤས་ཀྱིས་དབྱངས་མེད་འགྲོ་ད་དེ་འདྲ་ལ་ང་གོ་སོང་ར། ག་ལབ་ན་ཁ་ཤས་ཅིག་གིས་ཨིན་སི་ཊ་གྷ་རམ་གྱི་ལའིབ་བརྒྱུད་ནས་འདུག་བྱས་ནས་མཐོང་ཞིག་ར། ཨ་ནི་ངེད་ཀྱི་བརྙན་ཐུང་དེ་ཨ་ནི་ད་ལྟ་བར་དུ་ག་ལབ་ཚང་མ་ནང་ནས་ཨ་ནི་དགའ་ཤོས་ངེད་ཀྱི་བརྙན་ཐུང་དེ་ཡིན་ལབ་ནས་ཨ་འདྲ་བྱས་ནས་གོ་ཐོས་བྱུང་ཟེར་ར། དཔེ་མི་སྲིད་ཀྱི་དགའ་བོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། འོ་དེ་འདི་ཨ་ནི་ངེད་ཀྱི་ཅེ་ནལ་གྱི་མིང་ལ་མཚམས་གཅོད་ཡང་མེད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་འདུག་བྱས་ཨ་ནི་ད་ག་ལབ་རེད། ཨ་ནི་འོ་ཁ་སང་ངེད་ཀྱི་བརྙན་ཐུང་དེ་ནང་ལོགས་ལ་ཨ་ནི་མཐའ་མ་དེ་ལ་ངེད་ཀྱིས་ག་རེ་ཞུས་ལབ་ན། ཨ་ནི་ད་རྗེས་མའི་གི་བརྙན་ཐུང་ལ་ནི་ཁྱེད་རྣམ་པ་ཚོ་ཨ་ནི་ག་རེ་ཐོག་ལ་གཟིགས་འདོད་ཡོད། ཨ་ནི་འདི་གའི་ཨ་ནི་མཆན་ནང་ལོགས་སྐྱོན་རོགས་གྱིས་ལབ་ནས་ཞུ་བ་ནང་བཞིན་གྱི་ཨ་ནི་ཁ་ཤས་ཅིག་གིས་ད་མང་ཆེ་བ་ཅིག་གིས་ག་རེ་ལ་གཟིགས་རོགས་གྱིས་ལབ་ནས་ཞུས་ཤག་ལབ་ན་ད་ར། མུག་པང་ལ་གཅིག་ལབ་ནས་བྲིས་འདུག་ར། ཨ་ནི་དེ་ནི་ག་ལ་རྒྱུན་ཤེས་ལབ་ར། ཇེ་ནེ་རལ་ནོ་ལེཇ་ཐོག་ལ་གཉིས་ར། གཅིག་རེད་གཉིས་རེད། གཉིས་བྲིས་འདུག་ར། ཨ་ནི་རའི་མིང་ཅེ་ལེན་ཇི་ཐོག་ལ་གཅིག་ལབ་ནས་སླེབས་ཤག་ཨ་ནི་སི་པེ་ལིང་གི་ང་ཚོ་དག་ཆ་གི་དེ་ཐོག་ལ་བརྙན་ཐུང་ཐོག་ལ་ཨ་ནི་གཉིས་བཟོ་རོགས་གྱིས། ཨ་ནི་གབ་ཚིག་གི་ཐོག་ལ་གཅིག་སླེབས་ཤག་ཨ་ནི་ཞེ་ས་གི་ཐོག་ལ་མཆན་གནང་མཁན་ལྔ་སླེབས་འདུག་ར། འདུག་ཟིན་དུས་ཨ་ནི་ད་མང་ཤོས་དེ་ཞེ་ས་གི་ཐོག་ལ་རེད་འདུག་འོན་ཏེ་འདི་ཨ་ནི་ད་རིང་ང་ཚོ་ག་བཟོས་ལབ་ན་བརྙན་ཐུང་འདི་ཁ་སང་ནང་བཞིན་ཞེ་ས་གི་སྐོར་ལ་བཟོས། ང་ལ་འོ་ལགས་སོ། ཞེ་ས་གི་སྐོར་ལ་བཟོས། ཁ་སང་ངས་ཞུས་པ་ནང་བཞིན་རེད་ར། ཨ་ནི་མཆན་ནང་ལོགས་ལ་ག་གམ་གྱི་མང་ང་བསྐྱོན་ན་ཨ་ནི་ད་ག་རང་ང་བཟོ་གི་ཡིན་ལབ་ནས་ལབ་ཡོད་ར། ཨ་ནི་ཁ་ཤས་ཤིག་གིས་ད་གཞས་དང་དེ་འདྲའི་ཐོག་ལ་བཟོ་རོགས་གྱིས་ལབ་ཤག་ར། ད་ཨ་ཁུ་ད་གཞས་ཐོག་ལ་ཞེ་དྲག་ཞེ་དྲག་གཞས་པ་གཞས་མ་གསར་པ་དང་དེ་གས་ཞེ་དྲག་ཞེ་དྲག་ཧ་གོ་མ་ར། འོན་ཆེ་ནི་ག་བ་ཧ་གོ་ཡིན་ནི་ཨ་ཁུ་ཡང་གཞས་པ་དེང་སང་གསར་པ་མང་པོ་དང་དེ་གས་ཞེ་དྲག་ཞེ་དྲག་ཧ་གོ་མ་རེད། འོན་ཆེ་ནི་ཨ་ནི་གཞས་སྐོར་ལ་ཨ་ནི་བཟོས་མེད་པ་ཅིག་ར། ཡིན་ནི་ཡང་མཆན་སྐྱོན་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ར། འདུག་ཟིན་དུས་ད་མཆན་ནང་ནས་མང་ཤོས་དེ་ག་ཆགས་འདུག་ལབ་ན་ཨ་ནི་ཞེ་ས་ཐོག་ལ་ཆགས་འདུག་ཨ་ནི་ད་ང་ཚོ་ཞེ་ས་ཐོག་ལ་བཟོས་ར་གོ། ད་ད་ལན་དེ་ལ་ཡང་ད་ལན་ཨ་ནི་འོ་གསར་པ་གཟིགས་མཁན་ཕེབས་ཡོད་ན་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་ག་གམ་རིང་པོ་ཆགས་ཡོད་མེད་ད་ལབ་ཐུབ་མི་འདུག་ཡིན་ནའི་ཡང་མཐའ་མ་བར་དུ་གཟིགས་རོགས་གནང་། མཐའ་མ་བར་དུ་གཟིགས་རོགས་གནང་ལབ་ཞུ་ཡ། དུས་རྒྱུན་དུ་ནང་བཞིན་ཞུས་བསྡད་པ་ནང་བཞིན་རེད་ར། ཨ་ནི་ད་འདུག་བྱས་ནས་འགོ་བཟོས་ཡིན། ཨ་ནི་ཞེ་ས་དུས་རྒྱུན་ནང་བཞིན་རེད། ཨ་འོ་ངས་དྲི་བ་བསྐུར་རོགས། ད་ལན་རྒྱག་ཡས་གོ་སྐབས་གཅིག་བྱེད་གས་གསུམ་བྱེད་གས། ག་ཚོད་བྱེད་ཆོག་མི་འདུག་གསུམ་བྱས་པས། འོ་གསུམ་བྱས། ཨ་ནི་འོ་ཁ་སང་ངེད་ཀྱི་ཞེ་ས་གི་བརྙན་ཐུང་དེ་ལ་ཨ་ནི་མི་མང་པོ་ཅིག་གིས་དཔེ་མི་སྲིད་དགའ་བོ་གནང་ཤག་ཨ་ནི་ཞེ་ས་གི་དེབ་ཡང་མིང་ག་རེ་རེད་ལབ་ནས་མཆན་ནང་ལ་དྲི་བ་ནང་བཞིན་ངེད་ཀྱིས་ལན་ཕུལ་བཞག་ཡོད་ར། ཨ་ནི་ཁ་ཤས་ཀྱིས་ང་ལ་ཨིན་སི་ཊ་གྷ་རམ་ནང་ལ་འབྲེལ་བ་བྱས་སོང་ར། ཨ་ནི་འདུག་ཟིན་དུས་མང་པོ་ཅིག་གིས་ཨ་ནི་ཞེ་ས་གི་བརྙན་ཐུང་འདི་དཔེ་མི་སྲིད་ཡག་པོ་མཐོང་ཤག་འོན་ཆེ་ནས་ཨ་ནི་ཏག་ཏག་ཡང་མཆན་ནང་ལོགས་ལ་ཨ་ནི་ཞེ་ས་གི་བརྙན་ཐུང་འདི་བཟོ་རོགས་གནང་ལབ་མང་ཤོས་སླེབས་འདུག་ར། འོན་ཆེ་ནས་ཨ་ནི་ཞེ་སའི་ཐོག་ལ་འདི་བཟོས་ཡིན། ད་ར་འོ་ངེད་ཀྱིས་ག་བ་ལ་ཨ་ཁུ་ལ་གསུམ་ག་བ་ལ་གསུམ་བསྐུར་གྱི་རེད། མ་རེད། གཅིག་བྱོས་གཅིག་གསུམ་བྱས་ན་ཡང་ཡོད་རེད། མང་ཆེ་བསྐུར་གྱི་དང་མཉམ་པོ་ཡོད་རེད། གཅིག་བཟོས། གཅིག་བཟོས་མ་རེད། གསུམ་བྱོས་མ་རེད། ཁ་སང་དེ་ལ་ང་ཡོད་ར། འོན་ཆེ་ནི་མང་པོ་ཆགས་ར། ཁ་སང་དེ་ལ་ང་ཡོད་ར། ད་ངེད་ཀྱི་ཨ་ཁུ་ཁྱེད་རང་དྲི་བ་གཅིག་བསྐུར་རེད། ལན་རྒྱག་གོ་སྐབས་གསུམ་ཡོད་ད། དྲི་བ་གསུམ་བསྐུར་རེད། ཨ་ཁུ་གཅིག་ག་བ་གཅིག་དྲི་བ་གསུམ་གསུམ། ཨ་ནི་འདུག་བྱས་ནི། དེ་རིང་ངའི་བརྙན་ཐུང་འདི་འགོ་བཙུགས་ཡ་རེད། ད་རིང་བརྙན་ཐུང་འགོ་བཙུགས་ཉེ་བ་ཡོད་ར། ཨ་ནི་ད་ལན་འདི་ལ་ཉེ་བ་ག་ལབ་ན། ད་ལན་འདི་ལ་ཉེ་བ་ག་ལབ་ན་ད་ར། ཨ་ནི། གོ་དོ། དུས་ད་ཉེ་བ་ཡ། ཉེ་བ་ནག་པོ་ཤོར་ད། ཉེ་བ་དེ་ཉེ་བ་ག་བྱས་ལབ་ན་ད་ར། ཁ་སང་ཁྱོད་ཚོ་ངེད་ཀྱི་དབྱར་ཁའི་གི་ང་ཚོ་གླིང་ག་བཏང་ག་འགྲོ་བའི་བརྙན་ཐུང་ཅིག་འོན་ཏེ་གཟིགས་ཡོད་ན་འོན་ཏེ་ནང་ལོགས་ལ་ཉེས་རྡུང་དེ་མཐོང་ཡོད་རེད་ཨ། དུས་ད། ད་ཉེ་བ་དེ་ག་ལབ་ན་ལན་དྲི་བ་བསྐུར་གི་ར་འོ། ལན་མ་འགྲིག་ན་ད་ར། འདི་བྱི་རིལ་ཞིག་ཏོ། འདི་བྱི་རིལ་མངར་མོ་འདི། འདི་བྱི་རིལ་མངར་མོ་ག་འདྲ། ག་རེ་མངར་མོ་སྐྱུར་མོ། ཨོ་འདི་བྱི་རིལ་ཞིག་ཏོ། བྱི་རིལ་འདི་ད་ཁྱོད་ཚོ་རྒྱ་གར་ན་འདི་ངས་ན་ཤུགས་ཆེ་ཅིག་ད་བྱི་རིལ་འདི་གི་བྲོ་བ་མྱོང་ཚར་ཡོད་ཀྱི་ར། ཁ་ནང་ཀླད་འོག་ཏུ་གར་ཟ་བར་ཐུག་མར་བྱི་རིལ་ཡ་སྐྱུར་མོ། ཡ་སྐྱུར་མོ་ད་འོ། ཨ་ལ་ཧོ། ཡ་སྐྱུར་མོ་ད་ཟ་བར་ཐུག་མ་རེད། འོང་འདི་ད་བྱི་རིལ་འདི་ཡ་ཉེ་བ་འདི་ཡ་ཇུས་ཁ་ཅིག་ནི་ཟས་མར་ད། ཆ་དར་ཉེ་དུ་འདི་མགོ་ལ་གྱོན། དེ་སྟོ། དེ་མགོ་ལ་གྱོན་གྱི་ར། འདི་ནང་ལོགས་རི་བིན་ཡོད་དེ་རི་བིན་ད། མགོ་ལ་དུས་གྱོན། ད་ཁོ་དེ་ཟིང་ཁྲ་ཡིན་ཟེར། ཨ་ནི་འདི་དཀྲུག་དཀྲུག་བཏང་ནི་འདི་ཁ་ནང་དུས་ལས་རེད་ད། ཁ་ནང་དུས་ལས་རའོ་ཟ་གོ། གཅིག་ལས་གོ་ནས་འགྲིག་གོ་རེད། ཧ་འགྲིག་ན་བྱིའུ་མར་ད། དྲི་བ་བསྐུར་ཆོག་གི་ལན་འགྲིག་སོང་ན་བྱིའུ་མར་ད། དེ་གསུམ་གར་སོ་དེ་གསུམ་ག་ལས་གོ་བྱིའུ། དྲི་བ་གསུམ་ཡོད་ར་འོང་ཕྱིན་ནས། ཨ་ལས་འོང་དྲི་བ་རེ་ལས་འོང་ཕྱིན་ནས། ཨ་ནི་ལྷན་རྒྱས་ཚང་མ་ལོ་ཚང་མ་ད་འགོ་ཚུགས་ཡོད་བསམ་གྱི་འདུག་ར། འདུག་བྱས་ནི་འགོ་ཚུགས་ཡོད། ད་དང་པོ་སུ་ཡོད་ག་བ་ཡིན་དེ་ཨ་འོ་ཡི་ཆ་དར་རེད། ཨ་འོ་ཡིན་འདུག་ང་ད་ང་མགོ་ལ་གྱོན་གྱི་མགོ་ལ་གྱོན་གྱི་ལྡན་པས། གྱོན་གྱི་འདུག་ཤོད། གྱོན་གྱི་འདུག་ཁྱོད་གྱོན་གྱི་ལྡན་པས་གྱོན་གྱི་འདུག་ད་འདི་དབྱར་ཁ་ལ་ཡག་པོ་ཞུ་ཞོར་ད་དེ། ད། འདི་ཟས་ཀྱང་མིག་མ་མ་ལས། འོ་འདི་ཤ། ཨོ་གྱོན་པས། འོ་འདི་འདི་ནང་ཆུ། འདི་དང་འདི་བྱས་དོན། ད་ཚང་མ་གཟིགས་གནང་གི་ཡོད་ཀྱི་རེད། ཨོ་གྱོན་རྒྱུ་ལྡན་པས། གྱོན་རྒྱུ་ལྡན་པས། ཨོ་གྱོན་རྒྱུ་ལྡན་པ། གྱོན་རྒྱུ་ལྡན་པས་ཀྱི་ཡ་དྲི་བ་འགྲིག་ནི་དྲི་བ་ལ་ལན་ནོར་ནི་གྱོན། འདི་འདི་གྱོན་རྒྱུ་ལྡན། འདི་འདི་བདེ་བ་ཡོད་ད། དཀྲུག་དཀྲུག་བཏང་ནས་རྒྱབ་ནས་ལི་ད། གོ་ལེ་གོ་ལེ་དེ་འདྲ་ལེ། ད་ངའི་གི་བརྙན་ཐུང་གི་ནི་ཁྱེད་རྣམ་པ་ལོ་ལ་ཨ་ནི་ག་ལོ་རེ་སྐྱིད་པོ་ཡོད་ད་གད་མོ་གད་མོ་མང་པོ་ཤོར་ད་དེ་གས་ཀྱི་ཨ་ནི་མཉམ་དུ་ག་ལོ་གསར་པ་ཤེས་ཡོད་ཅིག་གི་རེ་བ་བྱེད་ཀྱི་ཡོད་ར། ཨ་ནི་གསར་པ་ཟིན་ཡིན་ཕེ་ཡིན་ན་སབ་སི་ཀ་རའིབ་ཚོགས་ཞུགས་གནང་རོགས་གནང་ལ་ཞུ་ཡིན་ད་ཨ་ཁུ་ཆུ་ཐལ་ཡོང་ཅང་འདྲེ་ཅང་འདྲེ་ཆུ་ཐལ་ཡོང་ད་དང་པོ་སུ་ཡིན་པས་ག་བ་ཡིན་པས་ཨ་ཁུ་ཡིན་པས། བུ་བོ། ཨོ་དེ་ཟས་སྐྱ་ཡིན་མིན་ཡ་ཡ་སྐྱ་ར་ཨ་ནི་འདི། དང་པོ་ཡག་མཐོང་། ཨོ། གོ་ན་མི་འདའ། ཨོ་འདུག་མེད་མ་དེ། དེ་དང་པོ་དེ་ཡོད་མ། མང་པོ་ཁྱོན་ནས་ཡོད་ནི་རེད་ན། ཨོ། ཁྲོ་ལེ། ཁྲོ་ལེ། དེ་དང་པོ་སུ་ཡིན་པ་ག་བ་ཡིན་པ་ཨ་ཁུ་ཡིན་པ། པོ་པོ། པོ་པོ་ཡིན་པ། ཨ་ཁུ་དང་པོར་ད་ལོ། ལན་རྒྱག་གོ་སྐབས་སུ་ཡོད་ད་བརྙན་ཐུང་རིང་པོ་ཆགས་ཡོད་སྲིད་སྐར་མ་7་ཆགས་ཤག་གྲ་སྒྲིག་ཡིན་པ། འགྲོ་ར་ཅི་ད། འགྲོ་ལེ་ཟེར། འོ་འདང་ར་བྱུ་འོ་འདང་ར་བྱུ་ད། ད་ལྟ་མགོ་མ་ཚོས་ཡོད་ལ་ད་ལྟ་ཡག་པོ་ལི་ད། ལན་ནོར་གི་ར་ལི་མར་ད། དེ་དེ་དེ་ས་ལྟ་ག་གྱོར་དེ་ཞུ། ཨོ། ཤོར། ཏིས་ཀོ། དེ་ངས་ཚིག་ལེ་ལོ་ལེ་ལོ་ཀུ་ད་ལོ་གོ། གྲ་སྒྲིག་ཡིན་པ། ཚིག་ལེ་ལོ་ཀུ་ད། ཤིང་རྒྱུ་ཡིན་ན་མིན་ན་ཧ་མོ་ཨ་ཁུ་ཀུར་ག་རྩམ་པ། རྩམ་པ་ལས་རྩམ་པ་ངས་འདི་འོག་ལ་བྲིས་ཡོད་ར། རྩམ་པ་ལ། ཟས་རྩམ་པ། ཟས་རྩམ་པ་འོ་རྩམ་པ། ང་ཀུ་རུ་ན་ང་མྱངས། གསལ་ཞིབ། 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 འགྲིག་སོང་། ཨོ། དེ་བར་ད་དྲི་བ་གཅིག་དེ་རང་། ག་འདྲ་ཤིང་སྟོན་པ་ཤིང་། དེ་མི་ཤེས་གང་ཞིག་ལོ་དེ་འདྲ་སླེབས་དགོས་མི་དྲན་ལོ་དེ་འདྲ་གསལ་ཞིབ་རེད་དེ། རྩམ་པ་ལ་གསལ་ཞིབ། གསལ་ལ་ནི་གསལ་བ་ཡང་མ་ར། ད་ག་བ་ལ་གཅིག་པོ་ར། ག་བ་ལས། ག་བ་ལས་ལས་སླ་པོ་གཅིག་པོ། ག་བ་ལ་དྲི་བ་འདི་གར་ཆགས་འདུག་ལབ་ན་ང་ཚོ་དུས་རྒྱུན་ནས་ནི་འདྲ་པར་ལབ་བརྗོད་ར་འདྲ་པར། པར་ལི་ཡ་པར་འདྲ་པར། འདྲ་པར། འདྲ་པར་ལ་ཞེ་ས་ཐོག་ནས་ག་རེ་ཞུ་གི་ཡོད་རེད། པར་ལ། འདྲ་པར་འདྲ་པར། ཚུར་ཤོག་ད་བི་ཌིའོ་ནང་སླེབས་མི་འདུག་ཆུང་ཆུང་དེ་འདྲས། ད་ཆུང་ཆུང་ལ་ནི་པར་ལ་འོར་ད་འདྲ་པར་ལ། འདྲ་པར་ལ། ཁྱེད་རང་འདྲ་བོ་འདྲ་བོ་གོ་པར་པར་ལ། འདྲ་པར། འདྲ་པར་ལ། འདྲ་པར་གི་ཞེ་ས་ལ། འདྲ་པར་ལ། ཆི་རི་ས་ད། ཆི་རི་ས་ཨ་ཙི་ཆི་རི་ཡོ། འདྲ་པར་ལ་ཧ་ད། འདྲ་པར་ལ། ཨ་མོ་ད་བད་ཀོ་ར་འདི་ཆེ་ད། མཆོག་ཏུ་གྱུར་བ་ཆེ། པར་ཕེཀ་ཆེ་ཨ་མོ་ད། འདྲ་པར་ལ། ཨོ་ད་ལ་ད་འདྲ་པར་ལ། ཡོད་མ་རེད་ན་འདྲ་པར་ལ་ད། ཨ་ཡ་ཤིང་གི། ང་ཤིང་གི་འདྲ་པར་ད། ཚིག་ཁྱོད་དུས་རྒྱུན་བེད་སྤྱོད་བཏང་དེ་འོ་འདྲ་པར། སྙན་སེལ། སྙན་ཚིག་ག་ས། སྙན་སེལ་ལེ་ང་ཐེབས་ཏེ་ལེ། སྙན་སེལ་མ་རེད་ཨོ། ད་ལ་དུས་ཚོད་ ད་ལ་ད་འོ་དུས་ཚོད་ཤོར་བཏང་འདུག་ཧ་མ་སྟ་ཤིང་མེ། ཧ་ཤིང་མེ་ས་ད་ཁོ་ཤིང་མེ་ཆི་རི་ས། ཤིང་མེ་ད་ག་བ་ཤིང་མེ་ན་ག་བ་ཤིང་ཆི་རི་ས། ཆི་རི། ཆི་རི་ལ། ཡེ་ཤི། ཅེ་ཙེ་ད་དེ་བ་ཁ་ལག་པ་བསྟན་ས། ཁ་ཅན་ཟེར་ཁ་ཅན་ཟེར་ད་འདི་གི་ག་བ་གི་འདི་ལྟར་ད་རྣམ་འགྱུར་འདི་ག་འདི་ཏོ་ཅི་ལྟར་ད། ང་ཚོ་འདི་སྐྱུར། ད་ཁ་པིན་ཟ་དེ་ཟ་དེ་ད་དྲི་བ་གཞན་དག་བཀོད་ད་ང་ལ་བཀོད། ཟ་དེ་ན་ཧམ་ཆེ། ཟ་ཐུག་མ་རེད་ཟེར། ཅ་ནི་ཅ་རེད་ཅ། ད་འོན་ཅེ་ལེ་གང་དེ་ཨང་ཞིག་སྙོམས། འདུག་གི། ཁྱེད་མི་འདེ། ཅེ་ལེ་དེ་འདྲ་མིན། ཁ་ནང་ཚང་མ་ལོག་དང་། ཅོ་ཤི་དེ་ད། ད་དྲི་བ་ཞིག་ད་ང་ལ་བཀོད་ད། ག་རེ། ཏང་དུ་མུར་འདེར། ད་ནེགསི་དྲི་བ་རྗེས་མ། འདྲ་པར་གྱི་དྲི་བ་དེ་ང་ལ་བཀོད། འདྲ་པར་གྱི་ཞེ་ས་དེ་ལ་ག་ལ་འོ་ལ་ན། སྐུ་པར། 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 སངས་རྒྱས་ཀྱི་སྐུ་པར་ཆོས་ཀྱི་སྐུ་པར་འདྲ། སངས་རྒྱས་ཀྱི་སྐུ་པར། འོན་ཏེ་ལ་འོ་རང་ཚོ་སྐུ་པར་ལ་ན། མིའི་སྐུ་པར་ཞེ་ས་ལ་བརྟེན་སྐུ་པར། ད་ངས་ཨ་ཁུ་ལ་ཡ་ཡུ་ལེ་ལའུ་སྐུ། ད་དྲི་བ་རྗེས་མ་དེ་ཨ་ཁུ་ལ་ག་རེ་བྱེད་འོ་དེ་ལ་ན་ང་ཚོ། ཕར་ཚུར་ད་མི་ཕར་ཚུར་ཕེབས་དུས་ཙམ་པ་ལ་ལྕགས་པོ་གནང་ང་ལབ་འདུག་ལྕགས་པོ་ལབ་འདུག་ལྕགས་པོ། འོ་དེ་ལྕགས་པོ་ལ་ཨ་ནི་ཞེ་ས་ཐོག་ནས་ག་རེ་ཞུ་གི་ཡོད་རེད། ཕེབས་སྐྱེལ་གནང་དགོས། མ་འདི་ན་ག་རེ་ཡོད་དེ་ཡོད། ང་ཕེབས་སྐྱེལ་གནང་དགོས། འདི་ན་འདི་ན་ག་རེ་ཡོད། ནོ་གཉིས་ས་སྟ། འདི་ན་ག་རེ་ཡོད། ཐུགས་ཅག་གནང་དགོས། ནོ་ནོ་གསུམ། མགྱོགས་ཁྲལ་ལ། རྩོལ་པོ་རེད་རྩོལ་པོ། རྩོལ་པོ། ཤོལ་པོ། རྩོལ་པོ། རྩོལ་པོ། ཨོ། ཨ་མ་ད་ལྕགས་པོ། རྩོལ་པོ། ལྕགས་པོ་རྩོལ་པོ། ཨོ། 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 དེ་ནས་ད་ཤུགས་ཆེ་རེད་ས་ཝ་མོ། ཡིན་ལ་ཟ། ཟས་བ་རི་སླེབས་དུས་ཡོད་ཟས་དུས་ཚོད་སླེབས་དུས་ཨ་ནི་ཁ་ན་འཛུལ་མ་རེད། གཅིག་གཉིས་གསུམ། ཨོ་དེ་སུ། ད་མ་སྟོན་ནི་ཁ་ལག་པ་ཕྱེ་ནི་ཟ། སོལ་པོ་ད་དེ་འདྲའི་ཁ་ནས་ཚིག་དེ་འདྲ་གསར་བ་ད། སོལ་པོ་ལ་མིན་ད། ཨ་ནི། ཅོལ་པོ་ལས་ཅོལ་པོ། ཅོལ་པོ། ཅོལ་པོ་ལ་མེད་ཅོལ་པོ། ཁྱོད་ཁོ་ཁ་ན་མུར་ས། མེན་དཀྱིལ་དེ་ལ་ཡོད་ཞི་དེ་དཀྱིལ་དེ་ལ། ང་མ་ཤ་ཡོད། ཁ་ན་མུར། ལྕགས་ལ་ཅི་ལ་ང་ཤ་ཞིག་ཁ་ན་མུར་རེད་ད་མུར། མུར་མུར་མུར། མུར་མུར་རོ། མུར་ད་མུར། སྐྱུར་གི་མི་འདུག་མི་འདུག་མ། ད་ག་བ་ལ་ཡ། ག་བ་ལ་ག་བ་ལ་ག་དགོས་རེད་ལབ་ན་ད་ར། ང་ཚོ་ཚང་མ་ལ་བརྗོད་ར། ཚང་མ་ལ་ཡོད་ཚང་མ། ཁྱེད་ཚོ་ཚང་མ་ཚང་མ་ལ་དེ་འོང་དེ་ལ་ཞེ་ས་དེ་ནི་ག་ལ་འོ་རེད། ཆ་ཚང་། མ་རེད་ལྕགས་མདོག་ལ་ཞུ་དུ། ག་རེ། ཚང་མ་ལ། ཚང་མ་ལ། ཆ་ཚང་ལ་ནི་མང་པོ་ལ་འོང་མར། ཅང་འདྲེ་ཇོ་རྒྱ་སི་ཞའོ་ཡོད་མ། ག་རེ། དེ་མོ་ཕེ་སུ་ལ་ཡོད་ད་དུས་ལས་སི་དོ། འཇུག་པ་རེ་ག་ས་དེ་ཅོ་ཅང་རང་རྒྱ་རེད། དེ་ལ་ཚང་མ་ལུས་དང་ཚོ་ཆ་ཚང་ལ་དེ་ཚང་མ་ལ་དེ་ལ། ལྷན་རྒྱས། ཚིག་འདི་ནང་ཡོད་གཅིག་པོ་གཅིག་སིང་ལ་འོར། ལྷན་རྒྱས་མ་ར་ནི། ད་ག་མ་ལྷན་རྒྱས་ལེན་པ་ནོར། ཁྱོད་ཆ་ཚང་གཅིག་བྱས། ལྷན་རྒྱས་གཅིག་བྱས། ཨ་ནི། ཚང་མ་ལ། ཚང་མ། ཁོ་གི་ཚང་མ་ལ་ཡོད། ལྷན་རྒྱས་ལྷན་རྒྱས་ལ་དགོས་རེད། ལྷན་རྒྱས་གཅིག་ལ་སོ། ཨ་ནི་ག་ལེན་པས་ཆ་ཚང་གཅིག་ལ་གཉིས་བྱས། ད་གསུམ་པ་དེ་ལ། ཚང་མ། བྱི་རི་ས་བྱི་རི་བྱི་རི། བྱི་རི་ས་ལ། ཨའུ་པུ། ཆ་ཚང་བ། སྦྱོང་བརྡར་ཡག་པོ་ཆ་ཚང་བ། ཨོ་ནོར། ཚང་མ་ལ་ག་རེ་ཞུ་དགོས་ལབ་ན། རྣམ་པ་ལྷན་རྒྱས་ལབ་དེ། ཁྱོད་ལྷན་རྒྱས་ལེན་པ། རྣམ་པ་ལྷན་རྒྱས་དུས་ཀྱི་ཨ་ནི་ལབ་དོ། ལྷན་རྒྱས་རྣམ་པ་ཚོ་ལ་འོང་བསམ་ང་ནི། དུ་བྱས་ནི་ནོར་སོ། ཁྱེད་རང་དུ་བྱས་ནི་ཆོས་ར་ནང་དེ་ང་ཚོ་གཉིས་པ་དེ་ར། ལྷན་རྒྱས་འགྲིག་གོ་རེད། ལྷན་རྒྱས་དེ་དངོས་གནས་བྱས་ན་རྣམ་པ་ལྷན་རྒྱས་ཟེར་དགོས་ཡོད་མ་རེད། ལྷན་རྒྱས་ཟེར། རིང་འདྲ་ཞིག་དེ་དོ། ཕ་ཆུ་དེ། ཁ་ཅིག་ས་ཁྱོད་སྐྱུར་གི་མི་འདུག་ལེན་པ། ང་ལ་སྐྱུར་གི་འདུག་ང་ད་སྐྱུར་གི་འདུག་ས་བ་ཐོན་མི་འདུག་ཨ་ཁུ་ལ་ཚིག་རྗེས་མ་དེ་ག་ཆགས་འདུག་ལབ་ན་ང་ཚོ་ག་ལ་བར་ད་ལག་ཆ་ལ་ཞོར་ར། གསུམ་པ་དེ་གསུམ་པ་དེ། ལག་ཆ་ལ་ཞོར་ར་ལག་ཆ། ལག་ཆ། ལག་ཆ་ལི་ཡ་ལག་ཆ། ལག་ཆ། འོ་དེ་ལ་ཁ་ལོ། ལག་ཆ། ལག་ཆ་ལ་སྐུ་ཆས། ནོར། ཚིག་ཚད་ལ་ཡུལ་སྐོར་ས་ད་ལག་ཆ་ར་ལག་ཆ། ལག་ཆ་ལ་སྐུ་ཆས། མར་ཤ། སྐུ་ཆས་ག་ཚོད་ད། སྐུ་ཆས་གཅིག་བྱས་མར་ཤ། ཆག་ཆ། ཆག་ཆ། ནོར་སོང་། བྱི་རི་གར་དང་ནོར་སོང་། གཉིས་བྱས། ད་བྱི་རི་ས། ཆ་དངོས། ཆ་དངོས་ཆ་དངོས། ཆ་དངོས་ལབ་ན། ཆ་དངོས། ཆ་དངོས་ལག་པའི་གི་དངོས་པོ་ལག་ཆ། མཐོང་ས་འོ་མཐོང་ས། ཆ་དངོས། མཐོང་ས། མཐོང་མ་སོང་ཁ་ཆེ་ཆ་དངོས། མཐོང་ཡིན་ཟེར། མཐོང་ཡོད་མ་རེད་ཁ་ཆེ་ཆ་དངོས། རེད། ནོར་སོང་། ཡ་ག་ཚོད་རེད། ནོར་སོང་། ཨ་ནི་ག་རེ་ས། ཆ་དངོས། ཕྱག་འཚལ་རེད་ཟེར་ཕྱག་འཚལ། ཕྱག་འཚལ། ཕྱག་འཚལ། ལག་ཆ་དེ་འདྲའི་ག་བ་ཡོད་རེད་ལ་དེ་ཡ། དེ་འདྲའི་ག་བ་ཡོད་རེད། འདི་བྱི་རི་འདི་ཆོས་ར་ནང་དེ་འདྲའི་ག་བ་ཡོད་རེད། གཅིག་གཉིས་གསུམ། གསུམ། ད་མ་འགྲོ་ཞྭ་མོ་བིར་དང་གཅིག་གསུམ། གཅིག་གཉིས་གསུམ། ཨོ། ག་ལོ། ད། ག་བ་ལ་ག་རེ་ལབ་ན་ད་ར། ག་བ་ལ་ལས་སླ་བོ་ཅིག་གོ་གོ། མོ་མོ། མོ། ཨོ་ད་དེ་དེ་ང་ལ་གོ་གོ། ནག་ལ། ལས་སླ་བོ་འདི་ད་ང་ཚོ་དུས་རྒྱུན་ནང་ལ་སྐད་ཆ་བཤད་དུས་རེད། ཕྱི་ལོགས་སྐད་ཆ་བཤད་དུས་རེད། ཁོ་མོ། མ་རེད། མོ་ལ་བུ་མོ་ཞིག་མོ་ལས་མི་དང་མོ་མོ་མོ་རྒྱལ་མོ། ཉོན་ལ་གོ་ལ་ལ་མ་ཞོ་མ་མ། ཁོ་མོ་ཁོ་མོ་དེ་ཡོད་མ་འདྲ་མི་འདུག་མོ་ཉོན་ལ་མ་ཞོ་ཐོན་ད་མོ་ནི་ང་ལྟ་ལ་ལྟ་ལ་ལྟ། དེ་མོ་གོ་ཟེར་རེད། མ་རེད། མོ་ལ་ན་ཁོ་ཕོ་དང་མོ་ལས་དེ་ལ་གོ་བསམ་དང་། འོན་ཏེ་ཁོ་མོ་ས་ཁོ་ཡི་མ་རེད་ལེ། མ་རེད་མ་དེ་མ་རེད་ལ་ད་དེ་མོ་དེ་རེད་མོ། མོ་རྒྱལ་མོ་རྒྱལ་མོ། དེ། རོམ་རོམ་རོམ། དེ་རིང་ངས་འཐུང་ན། དེ་རིང་ངས་འཐུང་ན་དངོས་གནས་བྱུང་གི་ལས་ཤོད་ར་འོན་ཏེ། མོ། ད་ཨེ་ས་ཨེ་རེད་ས། ད་ཤིང་སྐྱོད་དེ་ལ་ད། མོ་ལ་ཨ་མ་ཚིག་གཉིས་ཟེར་གི་གོང་འགྲོ་གི་རེད། ཡིན་མ་ཚིག་གཉིས་གཉིས། ཚིག་གཉིས་འོ་ཅོ་ད་ཤེས་ཡིན་པར་ད་མོ། ད་མོ་ལ་ཤིང་སྐྱོད། མོ་ལ་ད། མོ་ལ་ད་ལེ་ལོ་ར་འོ། ཨོ་ལེ་ལོ། ཨའོ་ཁ་ར་མོ་ལ། མོ་མོ་ཚང་མ་ང་ཤེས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 ་ཁྱེད་རང་ཚང་ངེ་ལབ་དགོས། ཤིང་གི། མོ། ཧ་གོ་མེད་ཨ་མ་ཚེ་ཞི་མ་ཚེ་གཉིས་ཡོད་ཀྱི་རྐུབ་དོ། ད་ག་བ་ལ་མོ་མོ་གོ་འོ་ས། ཡ་ཡ་ལས་ལ་ཅིག་གོ། ཁོ་ལ་ལས་ལ་ཅིག་གོ་རོགས་པ་རོགས་པ། རོགས་པ་ཡོན་པ། ཡོན་པ། ཨ་ན་བ་ལ་འགྲོ། ཤེས་ས་ཡོན་པ། ཡོན་པ་ཡོན་ད་ཡོན་པ་ད་འུ་ལ་ཡོན་པ་ད་ད་འདི་ད་ལ་ཁྱེད་རང་ལ་ཏི་གོ་ར་ཡོན་པ། ཁྱེད་ང་ཚོ་སྔོན་སློབ་གྲྭ་སྐབས་བཟོས་སམ་ཟེར། ང་མ་འདི་ད་ཤེས་ཡིན་པ་ར། ལ་འགྲོ་ད། ཆོ་མི་འདུག་ཡིན་ད་བྱས་ནས་འོན་པ། ཡོན་པ། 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 འོན་པ་ལ། འོན་པ་ཨེམ་ཅོག་མི་དགོས་ཟེར། ཨེམ་ཅོག་ལས་ག་རེ་ཟེར་གི་རེད། རྣ་མཆོག་སྙན་མཆོག་སྙན་མཆོག་དེ་ནས་སྙན་མཆོག་དེ་འོན་པ་ལ། པ་ཧོན། པ་ཧོན་ལ་ནོར། གཡོན་པ་པ་ཡོད་ས་ནོར། པ་ཡོད་ས་ཨོ། ནོར་གཅིག་བྱས། ཨ་ནི་ང་རང་ངོ་ནས་ཤིང་ངོ་མ་ད་འདིར་ལྟ་ནི་ཤིང་ད། གཉིས་ཆོག་ར། ཕྱོགས་གཉིས། ནོར་སོ་ཁྱོད་ཨུལ་ཊ་ལ་དེ་འོ་དེ་ཕྱོགས་གཉིས། ཕྱོགས་གཉིས་ལ་ཕྱོགས་གཉིས། ཉོ་ཡོད་མ། ཁྱོད་ཨུལ་ཊ་ལ་དེ་ཨ་ནི་འོ་དེ་ཏི་ས་ད་དུ་ཅིག་རི། གཉིས་བྱས། ད་ལབ་བབ། ཤིང་མེད་ན། བྱི་རི་ས་དེ། འོ་དེ་རེད་བྱི་རི་ས། བྱི་རི་ས། གཡོན་པ་ལ། གཡོན་པ་ལ། གཡོན་པ་ང་གར་ཅི་ལབ་ང་ལབ་ཁྱེད་རང་ལབ། དེ་མ་རེད་ཁོ་རོགས་པ་བྱས་མ་རེད། བྱས་མ་བྱས་མེད། ཁོ་འོ་ར་ཤིང་མེད་ས་ལྟ་འུ་ཁྱེད་རང་ང་བྱས་མེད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 ། ཤིང་ཡོད་འགྲོ་ལ་སྟ་ར་ད་ད། ཨ་ཀན་མ་ནི་ལ་ད་ཅེ། གཡོན་པ་ལ་ག་ལ་བ་ན། སྐད་དེ་རོ་ཅིག་འདུག་འདུག་ཀ་ནས་ཅིག་མ་འགྲུལ་མ་རེད་དེ་གཡོན་པ་ལ་ཡོད། ལེན་ད། གཡོན་པ་ལ་སྙན་ཅོག་གཡོན་པ་ལ་རོ། སྙན་ཅོག་རང་ཅག་རེད་ནི་གཡོན་པ་རེད། ཨོ་སྙན་ཅོག་གཡོན་པ་ལ། དེ་སྙན་ཅོག་གཡོན་པ། སྙན་ཅོག་གཡོན་པ། ཕོ་བོ་གི་ཨམ་ཅོག་ལ་གཡོན་པ་དེ་ག་དང་འབྲེལ་བ་བྱེད་དོ། ཨམ་ཅོག་དང་འབྲེལ་བ་བྱེད་དོ། ཨམ་ཅོག་ལ་ཞེ་ས་དང་ག་ལ་སྙན་ཅོག་འོན་ཏེ་བྱས་ཨ་ནི། ཨ་ཁུ་བྱི་རི་ཨ་ཚོ་ལ་གཅིག་ལྷག་ས། ཨ་ཁུ་གཅིག་ད། ག་བ་གསུམ་ཀ་ནོར། ནོར་ས། མོ་ལ་ཧ་ལ་མོ་ལ་ཧ་ལ། མོ་ལ་འོ་མོ་ལ་ཕྱག་མོ་ལ་འོ་ཕྱག་མོ། ཨ་ཁུ་དང་ག་བ་ཏི་ཏི་པི་པི། གོ་ན་ཡོད། ད་ཡོད། ཨ་ཁུ་དང་ག་བ་ཡོད། ལན་སུ་ཤེས་ཀྱི་འདུག་ལྟ་བ་ར། དང་པོ་ཅིག་ང་དྲི་བ་ཅིག་ཡོད་ར་ཨ་ཁུ། དྲི་བ་ཅིག་ཡོད། དང་པོ་ག་བར་བསྐུར་ག་ཨ་ཁུར་བསྐུར་ཨ་ཁུར་བསྐུར་ག་དྲི་བ་ཅིག་ཡོད། དྲི་བ་དེ་ག་ལ་ན། བྱ་དེ་ཡོད་བྱ་དེ། བྱ་དེ། ཨོ། བྱ་དེ་ལ་ཡོད། རྐང་པ་ལག་པ་ག་ཚོད་ཡོད། མགྱོགས་མགྱོགས་ལབ་ད། རྐང་པ་ལག་པ་ག་ཚོད་ཡོད། བྱ་དེ་ལ། རྐང་པ་ལག་པ་ག་ཚོད་ཡོད། གཉིས། རྐང་པ་གཉིས་ལག་པ་གཉིས། རྐང་པ་དང་ལག་པ་གཉིས་ཀ་བསྡོམས་པ་གཉིས། གཉིས། ཨོ་རྐང་ལག་གཉིས། རྐང་པ་དང་ལག་པ་གཉིས་དང་གཉིས་ག་འདྲས། གཉིས། གཉིས་ཡོད་རེད་ཟེར་ལ་ཡིན་ས། ལག་པ་ཡོད་མ་རེད། ག་ཚོད་རྐང་ལག་གཉིས་བསྡོམས་པ་གཉིས། ཨ་བུ་བ་འདི་ ག་ལ་ད་རྐང་པ་ལག་པ་གཉིས་བསྡོམས་ལ། ཨ་ནི་ཨ་ནི་མ་ར་ཨ་ནི་ཨ་ནི་མ་ར་ད་ག་རེ་བུ་བ་ལི་ལ་བ། གང་གི་ར་བ་དེ་རྐང་པ་ལག་པ་རེད་ལི་ད། འོ་འདི་ལ་ཡ་ནི་ཞུས་བྱ་ས། ཁྱེད་ཀ་ཅེ་གཉིས་མ་དེ་གཉིས་བསྡོམས་པ་གཉིས་ཀ་བསྡོམས་པ་གཉིས་ཟེར་ལ་གཉིས། ཡ། གང་ད་གཉིས་ཀ་བསྡོམས་པ་གཉིས་ལ་ག་ལ་རྐང་པ་གཉིས་དང་ལག་པ་གཉིས་ལ་ཡིན། མ་ར་གཉིས་ཟེར་རྐང་ལག་གཉིས་ཟེར་རྐང་ལག་གཉིས་རྐང་པ། མ་ད་ང་ཚོས་ན་རྐང་པ་ལ་ན་རྐང་པ་གཉིས་ལག་པ་ལ་ན་ལག་པ་གཉིས་ལ་ཡོད། ད་བྱ་དེ་ལ་རྐང་པ་ག་ཚོད་ལག་པ་ག་ཚོད། རྐང་ལག་ལག་པ་ཡོད་མ་རེད་རྐང་པ་གཉིས་ཡོད་རེད། རྐང་པ་གཉིས། ལག་པ་ག་ཚོད་མེད་པ་ལག་པ་ཡོད་རེད་ཡ། ཨ་ལེ་རྐང་པ་ལ་ད། ལག་པ་ཡོད་མ་རེད། རྐང་པ་བཞི་ཡོད་རེད། རྐང་པ་བཞི་དགོས་ཡ་རེད། བྱ་དེ་ལ་རྐང་པ་བཞི་དགོས་འདུག་གཉིས་མ་གཏོགས། རྐང་པ་གཉིས་མ་གཏོགས་ཡོད་མ་རེད། བྱ་དེ་ཨ་ཚ་གོ་ཡིན་ད་བྱ་དེ་ལ་རྐང་པ་བཞི་ཡོད་རེད། སྐད་ཡིན་རྒྱག་ས། ད་སྐད་ལ་ད་སྐད་མ་རེད། བྱ་དེ་ལ་རྐང་པ་ག་ཚོད། རྐང་པ། རྐང་པ་དང་ལག་པ་ག་ཚོད། རྐང་པ་གཉིས་ལག་གཉིས། བྱ་དེ་ལ་རྐང་པ་གཉིས་དང་ལག་པ་གཉིས་ཡོད་རེད་ལ་ག་བ་གི། ཨ་བོ་ག་ཚོད། རྐང་པ་གཉིས་རྐང་པ་གཉིས་གཉིས། ལག་པ་ཡོད་མ་རེད། ཡོད་མ་རེད་ཡོད་མ་རེད་ལག་པ་ཡོད་མ་རེད། ལག་པ་ཡོད་རེད་ཡ། ལག་པ་མེད་ན་ཁོ། ཨ་ལེ་པོ་པོ་ཨ་ལེ་པོ་པོ་མིན་ས་འདི་རེད་ས་དེ། ཞི་ཡང་མ་རེད། ཞི་ཡང་མ་རྐང་པ་གཉིས་ནས་ལག་པ་ཡོད་མ་རེད། གཉིས་མ་ཡོད་མ་རེད། ཨ་ཡོ། ནོར་གཉིས་མ་གཏོགས་མ་རེད། ང་ཡོད་ས་མེད་ན་ནོར་ནོར་རོ་གཉིས་མ། ག་རེ་ད་ལན་ལ་ད། ལ་ཡིན་པ་རྐང་པ་གཉིས་ཡོད་རེད་ཟེར། རྐང་པ་གཉིས་མ་རེད་ལག་པ་ཡོད་ར་ལག་པ་ག་རེ། ལག་པ་ཡོད་མ་རེད། ལག་པ་ཡོད་མ་རེད། རྐང་པ་གཉིས་རེད། ག་བ་ག་ལ་འབད། ལག་པ་གཉིས་རྐང་ལག་གཉིས། ལག་པ་གཉིས་དང་རྐང་པ་གཉིས་བཞི། ཁྱི་ན་བཞི། བཞི་ག་བ་རེད། བཞི་ཡོད་ར་ཞེས་པ་དེ་ཨོ་ཅུ་ཡོད་རེད་ནི་ག་བཅུ་བ་གཉིས་ཡོད་རེད་ནི། ག་གཉིས་དང་བ་གཉིས་ཡོད་ར་འགྲོ་ལེ་དོ། གང་ལྟར། ས་ཀ་འགྲོ་ཡི་མ་རེད་གཉིས་ནི་ཡོད་མ་རེད་གང་གཅིག་དང་བ་གཅིག་ཨ་ལ་ད་ཁྱོད་ལ་ཁོ་ལ་ནི་བཞི་ཡོད་རེད་ལ། བཞི་ཡོད་ར་ནི། བཞི་ག་བ་མཐོང་ཡ་ཏོ་དེ། ཨ་ཅག་ནི་ཨོ་ཏོ་ཏོ་གསུམ་ཡོད་རེད་ནི། གཅིག་གང་གཅིག་ཡང་བ་གཉིས་ཡོད་རེད་ནི། གཉིས་རང་མ་དེ་ཡོད་མ་རེད་ཁོའི་རྐང་པ་གཉིས་རེད་སོང་རྐང་པ་གཉིས་རེད། ཁྱོད་ཉོ་གསུམ་བཞི་ཡོད་ར་ནི། ད་རེད་ད་རེད་ད་རེད། ཨ་ལེ་ཨ་ལེ་ཨ་ལེ། ཡོད་རེད། ཨ་ནི་ལག་པ། ལག་པ་ཡོད། ལག་པ་ཡོད་མ་རེད། ག་ཅིན། ད་མོ་ལན་དྲིས་པད་ཀོ་ར། བྱ་དེ་ལ་རྐང་པ་མ་གཏོགས་ལག་པ་ཡོད་མ་རེད་ཅེ། ཨོ་ཡོད་མ་རེད་ངས་ལབ། ལག་པ་ཙམ་གཤོག་པ་རེད་གཤོག་པ། གཤོག་པ་ལབ་པར་གཤོག་པ་ལབ་མི་འདུག་ཡ། བྱ་དེ་གཤོག་པ་ང་ཚོ། ཝིང་སི་ཏོ་ཝིང་སི། རྐང་པ་ག་ཚོད་ཡོད་རེད་ཟེར་རྐང་ལག་ག་ཚོད་ཡོད་ཟེར་གཤོག་པ་ག་ཚོད་ཡོད་ཟེར་གོ་མ་རེད། ད་ལག་པ་དེ་ཁོ་ཚོ་གཤོག་པ་རེད། གཤོག་པ་མ་རེད་ད། རེད་ཨོ། ག་བ་བཞི་རུ་ད་འདོད་ཡོད་ཤེས་ཕ་ཏི་རུ་ཁྱི་རུ་བཟོས་ཤག་བྱ་དེ་འདྲི་གོ་འགྲོ་དོ། བྱ་དེ་འདུག་སེ་འདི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 ་ཅི་ཅི་ཅི། བྱ་དེ་འདྲི་ད་འདི་རེད་ད་ནི། ད་དེ་ཨོ་ལ། རྐང་པ་མ་ཡོད་མ་རེད་ཟེར་ཨོ། ཉི་ན་འུ་ཤི་ཏུ་ལ་ཟ་ཨོ་སྟེ་ཡ། ཡོ་ལ་སོ་ཆན་ད་རིང་གི་བརྙན་ཐུང་འདི་ད་ག་རང་ད་ག་རང་མཚམས་བཞག་ཡིན། ཨ་ནི་ཡང་རྗེས་མ་གི་བརྙན་ཐུང་ལ་ཨ་ནི་ཚང་མ་ལོ་ལ་ཡང་བྱེད་ཆོག་ཨ་ནི་གསར་པ་གཟིགས་མཁན་ཕེབས་ཡོད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཚང་མ་ལོ་བཱའི་བཱའི། རྗེས་མ་གི་བརྙན་ཐུང་ལ་ལ་མཇལ་ཆོག་ཨ་ནི་ཨའུ་བཱའི་ལ། བཱའི་བཱའི། སྐུ་གཟུགས་ལ་ཐུགས་ཅག་གནང་གོ། བཱའི་བཱའི། ཡ་ད་ཨའུ་ལེམ་གོ་ལེམ་མེ། ཨའུ་ལེམ། ལ། ཨའུ་ལེམ་དེ་ཨན་ཅི་ལེམ། ཨ་ལ་ལགས་སོ། དེ་ད་ག་རང་ཞིག་དོ། ཏིས་ཏིས་མཱས་ཏོས། དེལ་ཅའུ། ཨོ་ཏིས་ཏིས་ཏིས་ཀོ། ཏིས་ཀོ། ཨོ།